རྫོགས་པའི་སངས་རྒྱས་རྣམས་ལ་ཕྱག་འཚལ། ཕྱོགས་རིས་མེད་ཀྱང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་ནད་བཅོས་ཉམས་ཞིབ་དང་སེམས་ཁམས་འཕྲོད་བསྟེན་སྡེ་ཚན་ནས་གོ་སྒྲིག་ཞུས་པའི་གསོ་རིག་སྨན་པའི་ཉམས་མྱོང་གླེང་སྟེགས་འདི་ཐོག་ཆེད་དུ་ཕེབས་པའི་ཨ་ནི་སྨན་རམས་པ་པ་སངས་དབང་འདུས་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ང་ཚོ་ཐེངས་འདིའི་བརྗོད་གཞི་དེ་ཨ་ནི་དེང་སང་ཡོངས་གྲགས་ཨ་ནི་ཐའི་རོ་ཡིཌ། ཨ་ནི་བོད་སྐད་དུ་ཞུ་བ་ཡིན་ན་དབོན་སྨན་ཡང་ན་དྲན་སྨན་འདི་སྐོར་ལ་ཨ་ནི་ང་ཚོ་གླེང་མོལ་ཞུ་ཡིན། ཨ་ནི་འདི་ང་ཚོ་བརྗོད་གཞི་འདི་གདམ་དགོས་པའི་གཅིག་རྒྱུ་མཚན། ད་ལྟའི་ཆ་ལ་ང་ཚོ་སྤྱི་ཚོགས་ནང་ལ་ནད་གཞི་འདི་ན་མཁན་ཨ་ནི་ཇེ་མང་དུ་འགྲོ་བཞིན་པ་རེད་སྨན་པ་ལགས། ཨ་ནི་སྨན་པ་ལགས་ཀྱིས་མཁྱེན་གྱི་རེད། སྨན་པ་ལགས་གཞུང་བཞེས་དང་ཨ་ནི་སྨན་པའི་ནད་ཐོག་ལག་ལེན་གཉིས་ཀ་ཐོག་ལ་ཨ་ནི་ད་ལོ་མང་པོ་ཉམས་མྱོང་ཡོད་པ་རེད། ཨ་ནི་ཨེམ་ཆི་ལགས་ལ་འདིའི་སྐོར་ལ་ཏོག་ཙམ་གླེང་མོལ་རང་བྱས་ནས་ཨ་ནི་ལེ་ཚན་འདི་བཅར་འདྲི་ཞུ་ཡས་ཨ་ནི་འགོ་འཛུགས་ཞུ་ཡིན། ཨ་ནི་ཐོག་མ་དེ་ལ་ཡ་སྨན་པ་ལགས་ལ་འདི་ཞུ་ཡས་ལ་ང་ཚོ་གི་ད་གསོ་རིག་གི་ཐོག་ནས་ང་ཚོ་གི་ངོས་འཛིན་གནང་སྟངས་རེད། སྤྱིར་བཏང་གི་ཕྱི་ལུགས་ནང་ནས་ཧའི་པར་དང་ཧའི་པོ་ཐའི་རོ་ཡིཌ་ལབ་ནས་དབྱེ་བ་གལ་ཆེ་ཡོད་རེད། ང་ཚོ་གསོ་རིག་གི་ཐོག་ནས་ཨ་ནི་སྨན་པ་ལགས་ངོས་ནས་ཡང་ངོས་འཛིན་དེ་འདྲ་ཞིག་གནང་གི་འདུག་ཐ་སྙད་དེ་འདྲ་ཞིག་འདུག་གསུང་ཡས་ཨ་ནི་སྨན་པ་ལགས་ནས་ཏོག་ཙམ་བཀའ་སློབ་གནང་རོགས་གནང་ཞུ་ཡིན། ལགས་སོ། ཨ་ནི་ད་རེས་དེ་ལས་རིམ་འདི་ལ་གོ་སྐབས་གནང་བ་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེང་སང་ད་ཡོངས་གྲགས་ད་ལྟ་thyroid disorders ད་ལྟ་ང་རང་ཚོའི་གི་བོད་ལུགས་ཐོག་ནས་ཐ་སྙད་ད་ལྟ་དབོན་སྨན་ནད་ད་དྲན་སྨན་ནད་ད་ཁ་ཤས་ཡང་བ་མེན་ནད་དེ་འདྲས་བེད་སྤྱོད་བཏང་གནང་གི་འདུག་བ། ད་དེ་ད་ང་ཚོ་ད་ལྟ་ནུབ་ཕྱོགས་པའི་གི་thyroid disorders ལབ་པ་གཞི་བཞག་བྱས་ནས་ད་ང་རང་ཚོའི་འདི་ལ་ང་ཚོ་བོད་ལུགས་ཐོག་ནས་ཕར་སྦྱར་བ་ཡིན་ན། ད་འདི་གཙོ་བོ་དེ་ན་ཚ་གི་ཅིག་ག་ལབ་རེད། གནས་ཡག་ལ་བལྟས་ནས་བཏགས་བཞག་རྒྱུ་ཞིག་རེད་འདུག་བ། ད་thyroid gland ལ་བརྟེན་པའི་ན་ཚ་ཅིག་ཡིན་དུས་ཙམ་པ་ལ་thyroid disorders། ད་ཁོ་ལ་སྤྱིར་བཏང་གི་ན་ཚ་མང་པོ་བྱུང་དུས་ཙམ་པ་ལ་འདི་ལ་ནམ་རྒྱུན་ང་རང་བེད་སྤྱོད་བཏང་སྟེ་རྩ་བའི་ད་ལྟ་དབོན་སྨན་ནད་ལབ་བྱས་ནས་མ་འགྲིག་ད་མེད་པའི་བཟོ་འདྲ་ཞིག་འདུག་ད་གང་ལྟར་དབོན་པ་དང་དབོན་གོང་ལབ་ན་ད་དེ་ཚོ་གི་གནས་ཀྱི་ཆ་ནས་རེད་བ། ད་འདི་ལ་གནས་བསྡད་མཁན་གྱི་སྨན་པོ། འོ་དེ་ལ་དེ་ཅི་བྱས། ད་ལྟ་ཐ་སྙད་དང་པོ་དེ་ལ་བ་མེན། བ་མེན་ལབ་དེ་དེ་སོ་སོ་མ་བདེ་བའི་བཟོ་འདྲ་ཞིག་འདུག་ག་རེ་ཟེར་ན་ང་རང་ཚོ་གཞུང་ནང་ལ་ད་ལྟ་ལྦ་བ་ལབ་དེ་སྤྱིར་བཏང་གི་དེ་རེད་འདུག་བ། ཁོ་ན་ཚ་ཅིག་ལ་རྣམ་པ་ལ་གོ་གི་འདུག་བ། ན་ཚ་རྣམ་པ་ཞིག་གོ་ཡོང་དུས་ཙམ་པ་དེ་ལ་ཡང་ང་ཚོ་ནམ་རྒྱུན་ང་ཚོ་ཐའི་རོ་ཡིཌ་གི་ད་ལྟ་ཧའི་པར་དང་ཧའི་པོ་ལབ་ཡས་ཀྱི་དེ་འགྲོ་སྟངས་ཅིག་རེད། དེ་ལ་ཏོག་ཙམ་སྦྱར་ཁག་པོ་བཟོ་འདྲ་ཞིག་འདུག་ད་ང་རང་ནམ་རྒྱུན་ཡོངས་གྲགས་བེད་སྤྱོད་བཏང་སྟེ་དབོན་སྨན་ནད་བྱས། ད་ད་ལྟ་ནུབ་ཕྱོགས་པའི་རྩ་བའི་ད་ལྟ་ཐའི་རོ་ཡིཌ་ན་ཚ་དེ་ལ་མང་པོ་ཞིག་གསུངས་ཡོད་རེད་དེ། ད་ད་ལྟ་ཡོངས་གྲགས་ད་ལྟ་hyperthyroidism དང་ད་hypothyroidism ལབ་ནས་ད་གང་ལྟར་དབྱེ་བ་གཉིས་བྱས་གནང་འདུག་བ། ད་འདི་ལ་ང་ཚོའི་གི་བོད་སྨན་ཐོག་ནས་ད་ཁོ་རང་ཚོས་བཞག་པ་ནང་བཞིན་ང་ཚོའི་ཐ་སྙད་བེད་སྤྱོད་བཏང་བ་ཡིན་ན། ད་དབོན་སྨན་ཚ་བའི་ནད་དང་དབོན་སྨན་གྲང་བའི་ནད། དེ་འདྲས་བེད་སྤྱོད་བཏང་ན་ཡང་མ་འགྲིག་གི་མེད་བཟོ་འདྲ་ཞིག་འདུག་བ། ལགས་སོ་ལགས་སོ། ད་ཡོངས་གྲགས་ད་ལྟ་དབོན་སྨན་འདི་ལ་ཚ་བ་དང་གྲང་བ་ལ་ནང་ནས་ལྷག་པར་དུ་གྲང་བའི་ན་ཚ་འདི་ཤུགས་ཆེ་ཡོད་པའི་བཟོ་འདྲ་ཅིག་ད་འདི་ལྟ་བུའི་གི་དབོན་སྨན་ན་ཚ་འདི་ཡོང་དགོས་ཡས་འདི་ང་རང་ཚོའི་འདུག་དཔྱད་པ་ཅིག་བྱེད་ཡོང་དུས་ཙམ་པ་ལ། ད་ང་རང་ཚོ་གཙོ་བོ་ད་ལྟ་ང་ཚོ་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་ལབ་རེད། ད་འདི་ལ་ང་རང་ཚོ་གནས་ཀྱི་ཆ་ནས་ད་ང་རང་ཚོ་གི་རླུང་མཁྲིས་བད་ཀན་གསུམ་འདི་བསམ་བཏང་ཡོང་དུས་ཙམ་པ་ལ། གྱེན་རྒྱུའི་རླུང་དེ་གཙོ་བོ་བསམ་བཏང་དགོས་ཡོད་བཟོ་འདྲ་ཞིག་འདུག་ལགས་སོ། ང་རང་ཚོའི་གཞུང་ནང་ལོགས་གྱེན་དུ་རྒྱུ་བའི་རླུང་ནི་གྲང་ངེར་སྣ་ཆ་ཁུག་མར་འགྱུར་ཞིང་ཚིལ་ཅིང་སྟོབས་མདངས་ཁ་དོག་འབད་རྩོལ་དྲན་གསལ་བྱེད་ཟེར་ནས་གསུངས་གནང་འདུག་བ། ད་འདི་གྱེན་རྒྱུའི་རླུང་དེ་འབྲེལ་བ་ཡོད་པ་ཅིག་གཞི་བཞག་ད་འདི་དང་གྱེན་རྒྱུའི་རླུང་འདི་དང་ཨ་ནི་ཅིག་ག་ལབ་རེད། མཁྲིས་པ་དང་འབྲེལ་འདུག་མི་འདུག་རེད་བ། ཨ་ནི་ད་ག་ནང་བཞིན་གྱེན་རྒྱུའི་རླུང་འདི་བད་ཀན་དང་འབྲེལ་འདུག་མི་འདུག་ད་གྱེན་རྒྱུའི་རླུང་འདི་མཁྲིས་པ་དང་འབྲེལ་བསྡད་ཡོད་ན་ཨ་ནི་ད་ལྟ་ད་ཧའི་པར་ཐའི་རོ་ཡིཌ་ཛམ་ལབ་འདི་རེད་བ། ད་ལྟ་ཅིག་ག་ལབ་རེད། དབོན་སྨན་ཚ་བའི་ནད་ཅིག་བཞག་པ་ཡིན་ན། ཨ་ནི་ད་ལྟ་དབོན་སྨན་གྲང་བའི་ནད་འདྲ་ཙམ་པ་ད་ལྟ་གྱེན་རྒྱུའི་རླུང་དང་བད་ཀན་འདྲེས་ཏེ་རྒྱུ་ཆེ་རེད་བ། དེ་འདྲས་ཅིག་བསམ་བློ་བཏང་ཡས་འདུག་ད་དེ་ནས་ད་ལྟ་ཧའི་པར་དང་ཧའི་པོ་ལབ་དེ་རྒྱུ་དེ་ད་ལྟ་མཁྲིས་པ་ལབ་དུས་ཙམ་པ་ད་ང་རང་ཚོ་ཡང་མཁྲིས་པ་མང་པོ་ཡོད་པའི་ནང་ནས་མཁྲིས་པ་འཇུ་བྱེད་དེ་བསམ་བཏང་ན་གོ་བདེ་བཟོ་འདྲ་ཞིག་འདུག་བ། འཇུ་བྱེད་ལ་ད་མེ་དྲོད་ཀྱི་རྟེན་ཆགས་པ་རེད་བ། ད་ང་རང་ཚོ་ད་ལྟ་ནམ་རྒྱུན་མཁྲིས་པ་འཇུ་བྱེད་ལབ་དུས་ཙམ་པ་ད་ཞུ་དང་མ་ཞུ་བར་ན་ནས་ང་ཚོ་ཕོ་བ་གི་ད་ག་འདྲ་ཁ་ལག་འཇུ་ཡས་ཅིག་གསུང་དང་གསུང་གི་ཡོད་རེད་དེ། མེ་དྲོད་ཅེས་བྱ་འཇུ་བར་བྱེད་པའི་མཁྲིས་པ། ནད་དང་ལུས་ཟུངས་དྲི་མ་ཀུན་གྱི་དྲོད་ལབ་ཙམ་པ་ལ་ད་ང་རང་ཚོ་མེ་དྲོད་དེ་ཡང་ཕོ་བ་དང་ད་རྒྱུ་མ་གཅིག་པོ་བསམ་བཏང་ཡོད་མ་རེད་བ། ང་རང་ཚོའི་ལུས་ཀྱི་ཆ་ཤས་ཡོངས་ལ་གནས་བསྡད་མཁན་ཅིག་ཆགས་བསྡད་འདུག་དེ་ཡིན་དུས་ཙམ་པ་ལ་ལྷག་པར་དུ་ང་རང་ཚོའི་གི་ད་ལྟ་འཇུ་བྱེད་ཀྱི་ལས་ཀ་བྱེད་ཡ་དེ་ཟས་རགས་པ་འཇུ་བ་ཙམ་མ་ཡིན་པ་ད་ཤིན་ཏུ་ཕྲ་བའི་འཇུ་བྱེད་མ་ལག་ནང་ལོགས་ནས་ལྷག་པར་དུ་ད་ལྟ་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་དེ་ལ་ཤུགས་ཆེ་བཟོ་འདྲ་ཅིག་ཡོད་པའི་བཟོ་འདྲ་ཅིག་འདི་ག་ཡིན་ཟེར་ན་ང་རང་ཚོ་ད་གྱེན་རྒྱུའི་རླུང་གི་འདི་ནང་ལ་གསལ་པོ་འདུག་བ་ལ། སྟོབས་དང་ཁ་དོག་འབད་རྩོལ་དྲན་གསལ་བྱེད་ལབ་དུས་ཙམ་པ་ལ་ང་རང་ཚོའི་གཟུགས་པོའི་གི་སྟོབས་སྐྱེད་དང་འདི་ཚང་མ་འདི་ལ་བརྟེན་ནས་ཡོང་བསྡད་མཁན་བཟོ་འདྲ་ཅིག་འདི་བྱེད་དུས་ཙམ་པ་ལ་གྱེན་རྒྱུའི་རླུང་འདི་མཉམ་དུ་ལ་ད་ལྟ་མཁྲིས་པ་འཇུ་བྱེད་འདི་གཉིས་ཀྱི་ད་ག་ལབ་རེད། ཤས་ཆེར་ད་ག་འདྲ་འཕེལ་བསྡད་པ། དེ་འདྲའི་འདྲ་བོ་བྱུང་བ་ཡིན་ན་ཨ་ནི་ཧའི་པར་ཐའི་རོ་ཌི་ཛམ་ལབ་ཡ་དེ་རེད་བ། མཁྲིས་རླུང་གི་ན་ཚ་ཤུགས་ཆེན་པོ་ཡོད་བསྡད་མཁན་དེ་འདྲའི་བཟོ་འདྲ་ཞིག་མཐོང་བསྡད་མཁན་བཟོ་འདྲ་ཞིག་འདུག་ད་གལ་སྲིད་མེ་དྲོད་དེ་ཕར་བྲི་ན་ད་ང་རང་ཚོ་ནམ་རྒྱུན་རྩ་བའི་བད་ཀན་འཕེལ་ཏེ་ཞིག་འགོར་བ། ད་བད་ཀན་དེ་ལ་ཡང་ང་རང་ཚོ་ད་ལྟ་བསྟེན་བྱ་མྱང་བྱ་མྱོང་བྱེད་ཚིམ་བྱེད་དེ་འདྲའི་མང་པོ་ཞིག་ཡོད་རེད། དེ་ནང་ནས་ད་ལྟ་ང་རང་ཚོ་བད་ཀན་བསྟེན་བྱེད་འདི་དེ་ད་གང་ལྟར་ཐག་ཉེ་བཟོ་འདྲ་ཞིག་འདུག་བད་ཀན་བསྟེན་བྱེད་གྲང་ལ་གནས་པ་སྟེ། ལྷག་མ་རྣམས་ཀྱིས་བསྟེན་དང་ཆུ་ལས་བྱས་ལབ་པ་ནང་བཞིན་བད་ཀན་བསྟེན་བྱེད་དང་ཤུགས་ཆེན་པོ་འབྲེལ་བསྡད་ཡོད། ད་གང་ལྟར་འདི་ལྟ་བུའི་གི་གྱེན་རྒྱུ་རླུང་འཁྲུགས་ཨ་ནི་བད་ཀན་བསྟེན་བྱེད་མཉམ་དུ་དེ་གདོང་ཐག་དང་མཉམ་དུ་བྱུང་བ་ཡིན་ན་ལྷག་པར་དུ་རླུང་མར་ཟད་པ་ནད་པ་བཟོ་འདྲ་བྱས་བད་ཀན་འཕེལ་བའི་ནད་པ་བཟོ་འདྲ་བྱས་པ་ཡིན་ན་འདི་ལ་དེ་འདྲ་ཧའི་པོ་ཐའི་རོ་ཌི་ཛམ། འོ་ད་འདི་འདྲ་བྱས་ནས་ད་གང་ལྟར་ཧའི་པོ་ཐའི་རོ་ཌི་ཛམ་དང་ཧའི་པོ་ཐའི་རོ་ཌི་ཛམ་ལབ་ཡ་དེ་ད་ང་རང་ཚོའི་གི་མཁྲིས་རླུང་གཉིས་ཤས་ཆེར་འཕེལ་བསྡད་ཀྱོག་ཨ་ནི་གཅིག་ག་ལོ་རེད། རླུང་འདི་མར་ཟད་བད་ཀན་འཕེལ་བསྡད་པའི་རྣམ་པ་ད་དེ་འདྲའི་འདྲ་བོ་ཅིག་གི་གོ་བ་ལེན་བཞག་པ་ཡིན་ན་ཏན་ཏན་གོ་བདེ་བོ་བཟོ་འདྲ་ཞིག་འདུག་ལགས་སོ་ལགས་སོ་ཨེམ་ཆི་ལགས། ལགས་སོ་ཐུགས་རྗེ་གནང་། ཨ་ནི་ང་ཚོ་དེ་ཕོ་མོ་གཉིས་ཀྱི་ཁྱད་པར་ཞིག་འདུག་ཨེམ་ཆི་ལགས། ད་ང་ཚོ་ནད་གཞི་ཡང་ད་དེ་སྤྱིར་བཏང་གི་འདུག་འདི་ལྟ་དུས་ཙམ་པ་ལ་མོ་ལ་མང་ཆེ་བ་འགྲོ་ད་ང་ཚོ་འདི་ཧའི་པོ་ཐའི་རོ་ཌི་དེ་མང་བ་ཡོང་གི་ཡོད་རེད་ད། འདི་ནམ་རྒྱུན་ནས་མཐོང་ཡ་ཡོད་བསྡད་པ་རེད། ཨ་ནི་སྤྱིར་བཏང་གི་ཧའི་པར་ཡོང་ཡ་ད་ཡོད་རེད་དེ་ཡིན་ནའི་ད་ཡང་ཕོའི་ཆ་ལ་ཡང་ཧའི་པར་མང་བ་ཡོང་ཡ་དེ་འདྲས་ཨ་ནི་སྨན་པ་ཚོ་ནས་དེ་འདྲས་གསུང་མཁན་དེ་འདྲས་བྱུང་སོང་། སྨན་པ་ལ་སོ་སོ་ཉམས་མྱོང་ནས་ཨ་ནི་ཨེམ་ཆི་ལགས་སྨན་པ་ལ་ཐོག་ནས་ཨ་ནི་ག་འདྲས་ཡོད་ན་ཕོ་མོ་ལ་དེ་ཁྱད་པར་ཡོད་པ་ཡིན་ན་རང་བཞིན་གྱིས་བྱས་ནས་ཕོ་དང་ཡང་ཐབས་དང་ཤེས་རབ་ཅིག་ལ་ནི་ཡང་ཁོང་ཚོ་གཉིས་ཀྱིས་བྱས་ནས་ཡང་རླུང་དང་བད་ཀན་འཕེལ་ག་འདྲས་ཡིན་ན་དེ་ཁྱད་པར་ཡོད་པ་ཡིན་ན་ཡང་། ད་ལྟ་ང་རང་ཚོའི་གི་མེ་དྲོད་ཀྱི་ཆ་སྦྱོར་བ་མེ་དྲོད་དང་ད་ལྟ་རླུང་གི་ཅིག་གྱེན་རྒྱུ་རླུང་གི་འབྲེལ་བ་སྦྱོར་བ་འདི་དེ་ད་ལྟ་ལྷག་པར་དུ་ད་ལྟ་ཧའི་པོ་ལ་ཙམ་པ་ལ་མར་རླུང་མར་བྱེད་ལས་མར་ཟད་དེ་འགྱུར་འགྲོ་སྦྱོར་བ། ཨ་ནི་ད་ལྟ་མཁྲིས་པའི་གི་མེ་དྲོད་དེ་མར་ཉམས་དེ་འགྱུར་དེ་མང་ཆེ་བུད་མེད་ད་ལྟ་ད་གཞོན་གཞོན་ཞེ་པོ་ད་མ་ད་ལོ་30ནས་45 50དེའི་བར་དེ་ལ་མང་ཆེ་ཡོང་དེ་ངས་བཟོ་འདྲ་ཞིག་འདུག་ད་འདི་ལ་ང་རང་ཚོ་འདུག་བསམ་སྟངས་ཡིན་དུས་ཙམ་པ་འདི་མང་ཆེ་ག་རེ་བྱས་ནས་ཡོང་གི་རེད་ལབ་དུས་ཙམ་པ་ལ། རྩ་བའི་ང་རང་ཚོ་ཅིག་ག་ལབ་རེད། སྐྱེས་པ་དང་བུད་མེད་ལབ་དུས་ཙམ་པ་ལ་བུད་མེད་སྤྱིར་བཏང་ང་ཚོ་སྤྱིར་བཏང་གི་ནམ་རྒྱུན་མེའི་ཁམས་རེད་བ། ཤེས་རབ་ཀྱི་རང་བཞིན་དེ་འདྲའི་བརྩི་ད་བརྩི་དགོས་རེད་དེ། ད་ནས་འདིའི་གནས་སྐབས་ལ་ང་རང་ཚོ་ཟླ་མཚན་འདི་གི་ད་རེད་བ། རླུང་རྩ་དང་ཁྲག་རྩ་དེ་འདྲའི་རྐྱེན་གྱིས་རེད་བ། ཨ་ནི་ཟླ་མཚན་དེ་ཅིག་ག་ལབ་རེད། ལྷག་པར་དུ་ཤུགས་ཆེན་པོ་མ་སྙོམས་པ་དང་ཤུགས་ཆེན་པོ་རྒྱས་དེ་གྱུར་ཨ་ད་ཅིག་སྤུ་གུ་མང་པོ་བཙས་པ་དེ་འདྲའི་རྐྱེན་གྱིས་རེད་བ། ཟླ་མཚན་འཁྲུགས་པ་ལ་བརྟེན་ནས་ཨ་ནི་ང་རང་ཚོ་གི་གཟུགས་པོའི་གི་ད་ལྟ་ལུས་ཀྱི་མེ་དྲོད་འདི་ལ་མར་ཉམས་ཞན་དུ་འགྲོ་གི་ཡོད་པའི་བཟོ་འདྲ་ཞིག་འདུག་བ། འདི་མང་ཆེ་ད་གསལ་པོ་འགྲོ་གི་རེད་ཤག་ད་ང་ཚོ་ད་ལྟ་བུད་མེད་ཀྱི་མེ་དྲོད་ལབ་དུས་ཙམ་པ་མང་ཆེ་ད་ལྟ་འདི་མ་རེད་ཤག་བུད་མེད་ད་ལྟ་ལོ་30ནས་45བར་ཡོད་དེ་གི་འདུག་མང་ཆེ་ང་ཕོ་བ་འཇུ་ཁག་པོ་འདུག་དེ་འདྲའི་རང་ད་མི་འདུག་མང་ཆེ་མང་ཆེ་ཅིག་གཟུགས་པོའི་ནང་ལ་བད་རླུང་གི་རྟགས་ཤུགས་ཆེན་པོ་ཡོད་དེ་ངས་བཟོ་འདྲ་ཅིག་དེ་གསལ་པོ་ཞེ་པོ་ཞིག་འདུག་བ། ང་རང་ཚོ་གི་ནམ་རྒྱུན་ནད་པ་སླེབས་ཡོད་ཙམ་པ་ལས་ཨོ་ད་ཁྱེད་རང་ལ་ཁྲག་གི་ན་ཚ་ཞེ་ན་ཚ་བོ་དེ་འདྲ་གང་ཡང་མི་འདུག་ད་ཚ་བའི་ན་ཚ་ཤུགས་ཆེན་པོ་མི་འདུག་ཁྱེད་རང་ན་ཚ་དེ་གྲང་མོའི་ན་ཚ་རེད་ཤག་རེད་བ། ཨོ་ད་གཟུགས་པོ་སྐྱོ་བོའི་གི་ན་ཚ་རེད་ཤག་ཟེར་ནས་ད་ང་ཚོ་ནམ་རྒྱུན་ཞུས་བསྡད་དེ། དེ་མང་ཆེ་བུད་མེད་ལ་ཡོད་དེ་ཀྱོག་ད་བུད་མེད་ནང་ཡོད་དེ་ཀྱོག་མང་ཆེ་ད་ལྟ་ད་ག་རང་རེད་ཤག་ཧའི་པོ་དེ་ཤུགས་ཆེ་སོང་རེད། ད་ཧའི་པར་དེ་སྤྱིར་བཏང་གི་བུད་མེད་ནང་ཡོད་ད་ཡོང་གི་རེད་དེ་ཡིན་ན་དེ་ཧ་ལམ་ཉུང་ཉུང་བཟོ་འདྲ་རེད་ཤག་ད་ང་རང་ཚོ་ནི་ང་རང་ཉམས་མྱོང་དཔེ་བེར་བ་དེ་ཉུང་ཉུང་བཟོ་འདྲ་རེད་ཤག་དེ་ཙམ་མ་ཡིན་པ་ད་ལྟ་ཧའི་པོ་དེ་བུད་མེད་བྱས་ཧའི་པར་དེ་བུ་ལ་ལབ་ཡ་དེ་འདི་ད་ཕལ་ཆེར་ཏིས་ཁག་པོ་འདུག་དེ་འདི་ད་ཁག་པོ་འདུག་ད་ང་ཚོ་སྐྱེས་པ་བུ་ལ་ཡིན་ན་ཧའི་པར་ང་ཧའི་པར་ཐའི་རོ་ཌི་ཛམ་ཡོད་ལབ་ནི་ད་ལྟ་ང་འདི་ཞེ་དྲག་འཕྲད་མྱོང་མེད་རེད་བ། སྤྱིར་བཏང་གི་ད་ལྟ་མེ་དྲོད་དེ་ད་ལྟ་ཞུས་པ་ནང་བཞིན་མེ་དྲོད་འཇུ་བྱེད་ལབ་ཡ་ཅིག་མཁྲིས་པ་འཇུ་བྱེད་ལབ་ཡ་དེ། ད་ལྟ་མགྲིན་པ་ལོངས་སྤྱོད་དང་འབྲེལ་བའི་གི་ན་ཚ་དེ་མང་ཆེ་ད་ལྟ་ང་རང་ཐའི་རོ་ཌི་དེ་ཚོ་འབྲེལ་བ་ཤུགས་ཆེ་ཡོང་གི་འདུག་བ། ད་སྐྱེས་པར་ཡོང་དེ་མང་ཆེ་དེ་བྱས་མེ་མཉམ་རླུང་དང་འབྲེལ་བ་ཡོད་རྒྱུ། ད་ལྟ་མཁྲིས་པ་ཁ་ལག་འཇུ་བའི་མ་ལག་སྦྱོར་བ་དེ་སྐྱོ་བོ་ཡོད་ཙང་ད་ལྟ་མཆིན་པའི་བྱེད་ལས་ཞན་པོ་ཡོད་དེ་ངན་ཕོ་བ་དེ་འདྲའི་རྐྱེན་གྱིས་བད་རླུང་ན་ཚ་ཤུགས་ཆེན་པོ་ཡོད་དེ་ངན་མ་གཏོགས་ད་ལྟ་ཐའི་རོ་ཌི་གི་ན་ཚ་འབྲེལ་བའི་ཧའི་པར་དེ་ད་སྐྱེས་པ་བུ་ལ་མང་ཡོད་དེ་ངན་དེ་འདྲ་དེ་ཁག་པོ་འདུག་ད་ཧའི་པར་དེ་ཡང་སྐྱེས་པ་བུ་ལ་ཡོད་མཁན་རེ་ཟུང་རེ་ཟུང་ད་ཡོང་གི་ཡོད་ས་རེད། དེ་ནས་འདི་ཤུགས་ཆེ་ད་བུད་མེད་ལ། ཡོང་དགོས་ཡས་འདི་གཙོ་བོ་ད་ལྟ་རླུང་ཚབས་དང་ཁྲག་ཚབས་དང་དེ་ཚོ་འབྲེལ་བ་ད་ཤས་ཆེན་པོ་འབྲེལ་བ་འདུག་ལབ་བཞག་ནས་འགྲིག་ཤག་ད་ང་རང་ཚོ་ནམ་རྒྱུན་ནད་པ་འདུག་སེ་སླེབས་ཡོང་དུས་ཙམ་པ་ལ་རྩ་འདུག་སེ་ལྟ་ཡོང་དུས་ཙམ་པ་བད་ཀན་དང་རླུང་གི་རྩ་ཤུགས་ཆེན་པོ་ཡོད་བསྡད་མཁན་རེད་བ། ཨ་ནི་གཟུགས་པོ་དེ་ཚོ་སྐྱབས་སྐྱབས་བབ་བབ་ཏུ་སྐྲངས་བསྡད་ཀྱོག་རེད་བ། ཨ་ནི་ད་ག་ནང་བཞིན་གཟུགས་པོ་ཐང་ཆད་ཀྱོག་ཉོབ་ཆད་ཀྱོག་དེ་འདྲ་ལ་ང་ཚོ་གིས་ཁྱེད་རང་ཐའི་རོ་ཌི་སྨན་བསྟེན་གྱི་ཡོད་ལབ་དུས་ཙམ་པ་ལ་ད་མང་ཆེ་རུ་ཆེ་འོ་ཐའི་རོ་ཌི་སྨན་ཟ་གི་ཡོད་ན་ནི་མང་ཆེ་དེ་འདྲ་རེད་དོ། ལགས་སོ། འོ་དེ་འདྲ་རེད་རེད་ཤག་ལགས་སོ་ལགས་སོ། ཨ་ནི་ཨ་ད་སྨན་པ་ལ་འགྲོ་ཆ་བཞག་ན་ཨ་ད་གཞུང་ནང་ད་ཉི་མ་རྒན་ལགས་ཡུན་རིང་པོ་དགེ་རྒན་ཡུན་རིང་པོ་གནང་རེད། ཨ་ད་ད་སྨན་ནད་ཐོག་ལག་ལེན་ལ་ཨེམ་ཆི་ལགས་ནི་ཨ་ད་མུ་མཐུད་གནང་བཞིན་པ་རེད། ཨ་ནི་ད་གཞུང་ནང་ལ་ང་ཚོ་གི་ཨ་ནི་ཨ་ད་ཨོལ་སྨན་གྱི་ནད་གཞི་འདྲ་བོ་ལ་ཨ་ནི་སྨན་འདི་འདྲ་བོ་ཕན་པོ་ཡོད་རེད། ཅིག་འདྲའི་གཏན་འབེབས་གནང་ཡ་འདྲ་བོ་བྱས་ཡང་ང་ཚོ་གི་སོ་སོ་ཉམས་མྱོང་ཐོག་ནས་ཡང་ན་སྨན་འདི་ཡག་པོ་འདུག་ད། གཞུང་ནང་ལ་བཤད་མེད་པ་ཡིན་ནའི་ལས་སྨན་འདི་ཡག་པོ་འདུག་གསུང་ཡ་ཆོག་ར། ཨེམ་ཆི་ལགས་འོ་འདྲ་བོ་གི་དེ་ཅིག་ཉམས་མྱོང་ཅིག་གསུང་ རོགས་གནང་། ད་ང་རང་ཚོའི་གི་ན་ཚ་ངོས་འཛིན་འདི་ད་ལྟ་སྤྱིར་བཏང་ང་ཚོ་ནད་པ་སྨན་ཁང་ནང་སླེབས་དུས་ཙམ་པ་རེད་བ། ད་ང་དེ་ནད་པ་དེ་གི་ད་ཨོལ་རྨེན་ན་ཚ་ཆེད་དུ་སླེབས་རྒྱུ་ཏོག་ཙམ་དཀོན་པོ་རེད་ཤག་རེད་བ། ང་ཨོལ་རྨེན་དེ་ད་ཚད་གཞི་དེ་མཐོ་པོ་སླེབས་བསྡད་ཤག་ཨ་ནི་བྱས་ཙང་ང་དེ་ད་སྨན་བཅོས་ཞུ་མཁན་དེ་དཔེ་བརྒྱ་ཆ་དཀོན་པོ་རེད་ཤག་ཨོལ་རྨེན་དེ་མང་ཆེ་ག་རེ་རེད་ཤག་ལབ་ན་ད་དེ་མང་ཆེ་བརླ་སྙིང་ན་ཚ་འདྲ་བོ་རེད་ཤག་སྤྱིར་བཏང་གི་ནད་པ་དེ་ཡོང་དུས་ཙམ་པ་རེད་བ། ད་ན་ཚ་ད་པུས་མོ་ན་གི་འདུག་གཅིག་ཚིགས་ན་གི་འདུག་སྐེད་པ་ན་གི་འདུག་ཡོད་པའི་སྟེང་ལ་རེད་བ། ཨ་ནི་སྐད་ཆ་བཤད་དུས་ཙམ་པ་ནི་ཁྱེད་རང་ད་རྩ་དེ་འཕེལ་རླུང་ཤུགས་ཆེན་པོ་ཡོད་དེ་ངས་ན་རེད་བ། ཨ་ནི་ཁྱེད་རང་ཐའི་རོ་ཡིཌ་སྨན་ཟ་གི་ཡོད་ལབ་ན་ད་མང་ཆེ་ཡོད་དེ་འདྲ་ཡོང་གི་འདུག་བ། ང་ལས་འདི་ཟ་གི་ཡོད་ལབ་འདུག་ད་དེ་ཡིན་ཙམ་པ་ལ་ང་ཚོའི་གི་ནི་བོད་ལུགས་ཐོག་ནས་སྨན་བཅོས་བརྒྱུད་རིམ་ག་འདྲས་བྱེད་དགོས་རེད་ཟེར་ན། ད་ང་རང་ཚོས་ད་དེ་འོ་དེ་མེ་དྲོད་ཞན་པོ་ཡོད་པ་དང་ག་རེ་རེད། མཁྲིས་པ་འཇུ་བྱེད་ཀྱི་བྱེད་ལས་ཞན་པོ་ཡོད་པ་དེ་གསལ་པོ་ཡོད་དུས་ཙམ་པ་ད་ང་ཚོ་འདི་ལ་དཔག་པའི་ང་ཚོ་སྨན་བཏང་གི་ཡོད་དུས། ནད་པ་དེ་ཚོ་ད་ཁོ་རང་ཚོ་གི་ལེ་བོ་ཐའི་རོག་སིན་དེ་ཚད་འདྲ་མི་འདྲ་མང་པོ་འདུག་ཨ་ལ། 150ཟ་དེ་ངས། ཡང་ན་100ཟ་དེ་ངས། ཡང་ན་775ཟ་དེ་ངས། 50ཟ་དེ་ངས། ཉིས་ད་ཁ་ཤས་ད་ཉུང་ཉུང་ཡིན་ན་25ཟ་དེ་ངས་དེ་འདྲ་ཡོང་གི་འདུག་ཨ། ད་ང་རང་སྒེར་དུ་མཚོན་ཡོད་པ་ཡིན་ན། ང་ཚོ་དེ་ཚོ་བོད་སྨན་གྱི་རྩ་ལ་བསྟེན་ག་སླེབས་དུས་ཙམ་པ་ན་ན་ཚ་གཞན་པ་ག་རེ་མོ་ག་རེ་ཡིན་མིན་ལ་མ་ལྟོས་པར་ལྟ་ཡོང་དུས་ཙམ་པ་ལ་བད་ཀན་དང་རླུང་གི་ཤུགས་ཆེན་པོ་ཡོད་པ་ཡིན་ན་སྨན་བཅོས་བཏང་བའི་སྐབས་སུ་ལ་ནི་ཕྱི་ལུགས་ཀྱི་སྨན་དེ་ཉུང་བཏང་བཞག་ཡོད། ལགས་སོ། དཔེ་བཞིན་150འགྲོ་ཡིན་ན་ད་ལམ་སང་རང་བཅད་མ་ཐུབ་ནས་100འགྲོ་ཡིན་ར་50འགྲོ་ཟ་ན་འགྲིག་གི་རེད་ལབ་ཡ་འགྲོ། ཨ་ནི་ཡང་100འགྲོ་ཡིན་ན། ཚད་གཞི་100བསྟེན་གྱི་ཡོད་ན་50སྐོར་བཏང་ཡ་རེད། 50ཡོད་ན་25ད་25འགྲོ་ཡོད་ན་ད་སྨན་མ་ཟ་ན་འགྲིག་རེད། 50དུ་ད་ལྟ་གནས་སྐབས་རིང་བོད་སྨན་ཟ་གི་ཡོད་ན་འདི་ནང་ཁྱེད་རང་མེ་དྲོད་གསོ་ཡའི་སྨན་ཡོད་རེད། ཁྱེད་རང་འདི་ག་ལབ་རེད། སྨན་མ་ཟ་ན་འགྲིག་རེད་ལབ་བཤད་ཀྱི་ཡོད། དེ་འདྲ་བྱས་ནས་དེ་མ་འགྲིག་པ་ཡོད་ས་མ་རེད་བསམ་བསམ་འགྲོ། ད་འདི་ནད་པ་མང་ཆེ་བ་ད་སྨན་བཅོས་བྱེད་སྟངས་གལ་མང་དང་ག་རེ་ཡིན་ན་སྨན་བཅོས་བྱེད་དགོས་རེད། མཉམ་དུ་ལ་ང་ཚོས་ཀྱི་ཐའི་རོ་ཡིཌ་སྨན་འདི་ཕར་བཅད་བྱས་ཨ་ནི་བོད་ལུགས་རང་གི་ཐོག་ནས་ཨ་ནི་ང་རང་ཚོ་སྨན་བཏང་སྟེ་ད་འདི་འདྲ་རུ་བྱུང་འདི་སྐོར་བ། ད་དེ་ང་ཚོ་སྨན་བཅོས་ག་འདྲས་བྱེད་ཀྱི་ལབ་དུས་ཙམ་པ་ད་ག་རང་རེད་ཤག་ད་ན་ད་བད་རླུང་གི་ཅིག་ག་ལ་གྲང་བའི་ན་ཚ་དེ་སྟོབས་ཆེན་པོ་ཡོད་དུས་ཙམ་པ་ད་ཁོས་ཅིག་ང་རང་ཚོ་གི་ཅིག་ད་བད་རླུང་རང་ནས་ང་ཚོ་སྤྱི་ཡོངས་ཀྱི་ཆ་ནས་བསམ་སྟངས་ཡང་ཞིག་འདུག་གཉིས་ནས་དེ་འདྲ་ང་རང་ཚོ་ནད་པའི་ད་གནས་བསམ་བཏང་ན་ང་རང་ཚོ་ཙམ་དུ་ཡོངས་གྲགས་རེད་བ། ད་གནས་ཁོ་རང་བྲལ་བ་མ་བསྡད་དེ་ནས་ང་རང་ཚོ་ནམ་རྒྱུན་ཡོངས་གྲགས་སྤང་རྒྱན་15འདྲ་བོ་དང་སྤང་ཁྲག་བཏང་ཡ་འདྲ་བོ་དང་སྤང་རྩི་12བཏང་ཡ་ལ་སོགས་པ་ད་ཁོ་གུར་གྱུང་བཏང་བ་འདི་འདྲ་ཡོང་གི་རེད་བ། ད་ནས་མང་པོ་ཅིག་ད་ལྟ་ཅིག་ན་ཚ་གི་རྒྱུ་ལ་བལྟ་དགོས་ཀྱི་ཡོད་ས་རེད། ལགས་སོ། དཔེ་བཞག་ན་ང་རང་ཚོ་དཔེ་མི་གཅིག་མགོ་བོ་ན་གི་ཡོད་འདུག་ལབ་པ་ཡིན་ན་ད་ང་རང་ཚོ་སྨན་གཞུང་ནང་ལ་ད་རླུང་ལ་གྱུར་པའི་སྒོ་ནས་མཁྲིས་པ་ལ་གྱུར་པའི་སྒོ་ནས་བད་ཀན་ལ་གྱུར་པའི་སྒོ་ནས་ལབ་ན་ཁོ་དེ་ལ་བབས་པའི་སྨན་བཅོས་ཁག་ཁག་ཡོད་རེད་བ། དེ་ནང་བཞིན་ད་ལྟ་ང་རང་ཚོ་ད་ནད་པ་ཁོ་རང་གི་ད་ལྟ་ད་ཨོལ་རྨེན་གྱི་ཚད་གཞི་དེ་མཐོ་པོ་ཡོད་རེད་ད། མཐོ་པོ་ཡོད་ནའི་ད་ང་རང་ཚོས་ལྟ་ཡོང་དུས་ཙམ་པ་ལ་གལ་སྲིད་ནད་པ་འདིའི་གི་སྐྱོན་དེ་ད་ཡང་པའི་ཟླ་མཚན་མ་སྙོམས་པ་དང་འདི་འདྲ་ཡོད་ན་ང་ཚོ་དམིགས་ས་དེ་ད་ག་རང་སྒང་ལ་བྱེད་དགོས་ཀྱི་ཡོད་ས་རེད། དེ་ཚོ་གྲངས་སུ་ཡང་མེ་དྲོད་མར་ཞན་པོ་ཡོད་ཀྱི་འདུག་ཙང་ཡང་ང་ཕོ་བ་ན་གི་འདུག་ལབ་དེ་དཀོན་པོ་བཟོ་འདྲ་རེད་ཤག་ངས་ད་ལྟ་ཞུ་བ་ནང་བཞིན། ཕལ་ཆེར་ལྷག་པར་དུ་བོད་སྨན་འདྲ་བོ་ཆ་བཞག་པ་ཡིན་ན་མང་ཆེ་མཁལ་མའི་སྟོབས་དང་ད་མངལ་གྱི་ན་ཚ་དེ་ཚོ་ལ་ཕར་སེལ་ཡག་གི་སྨན་ང་རང་ཚོ་ད་ཕལ་ཆེར་ཡོད་རེད་བ། ད་གྲང་བ་ཤུགས་ཆེན་པོ་ཡོད་བསྡད་པ་ཡིན་ན་ད་ང་ཚོ་གོས་200ལ་སོགས་པ་དང་ནམ་རྒྱུན་དེ་ཕར་བཏང་དགོས་ཡ་དང་དེ་འདྲ་ཡོང་གི་རེད། 200བཏང་དགོས་ཡ་དེ་འདྲ་ཡོང་གི་རེད། ཨ་ནི་ཡང་གལ་སྲིད་ང་རང་ཚོའི་གི་ཟླ་མཚན་དེ་ཚོ་ཨོ་ཙམ་ཡོད་པའི་སྒང་ལ་ཡང་མཆིན་པའི་བྱེད་ལས་ཞན་པོ་ཡོད་བསྡད་མཁན་ཚོ་ཡང་ང་ཚོ་དམིགས་བསལ་ད་ག་རང་བཏང་དགོས་འདུག་བ། ཁྲག་ཁོ་རང་ཟུངས་ཁྲག་ཞན་པོ་ཡོད་བསྡད་མཁན་ཚོ་ཡང་ཟླ་དུས་དང་གུར་གུམ་13དང་ཨ་ནི་ཟླ་བའི་ཆོས་འབྱུང་ཆེན་མོ་ལ་སོགས་པ་དང་དེ་ཚོ་བཏང་བཞག་པ་ཡིན་ན་ཡང་ཁོ་ནུས་པ་ཆེ། ད་ཡང་ང་རང་ཚོའི་གི་ནད་པའི་གི་ཁམས་ལ་བབས་པའི་རླུང་ཚབས་ཀྱི་རྟགས་ཤུགས་ཆེན་པོ་ཡོད་བསྡད་མཁན་འདི་ལ་བབས་པའི་རྔུལ་ནག་མང་པོ་རྒྱག་བསྡད་མཁན་དང་ཨ་ནི་ག་ལབ་དགོས་རེད། གཟུགས་པོ་ཐང་ཆད་ཆོག་ཆོག་ཅིག་ག་ལབ་དགོས་རེད། དེ་འདྲས་ཡོད་བསྡད་མཁན་དེ་ཚོ་ཡང་ང་རང་ཚོ་རླུང་སྨན་མཉམ་དུ་བསྣན་དགོས་ཡ་གལ་ཆེན་པོ་འདུག་བ། ད་རླུང་སྨན་ད་ང་ཚོ་ད་ནད་པའི་ཁམས་ལ་ལྟ་གི་ལྟ་གི་ཨ་རུ་14དང་རྒྱ་རུ་14བཏང་དགོས་ཡ་དང་ཨ་རུ་ཨ་གར་བརྒྱད་པ་དང་རྒྱ་རུ་14བཏང་དགོས་ཡ་དང་ཨ་གར་བརྒྱད་པ་བཏང་དགོས་ཡ་ཨ་གར་20ད་ཁོ་ན་ཚ་ཁོ་རང་ལ་འཚམས་པའི་གི་ཡང་སྨན་བཏང་དགོས་ཡ། ད་གང་ལྟར་ང་རང་ཚོ་སྨན་ཨོལ་རྨེན་ན་ཚ་དེ་ཡོད་པ་ཡིན་ན་ང་ཚོ་ནད་པ་ལྔ་འགྲོ་བ་ཡིན་ན་སྨན་ཚང་མ་གཅིག་པ་ཆགས་འདུག་ན་ཏོག་ཙམ་ཁག་པོ་རེད་ཤག་འདི་ཁག་ཁག་ཆགས་འདུག་ལྷག་པར་དུ་ད་ལྟ་སྐྱེས་པ་བུ་འདྲ་བོ་བྱས་པ་ཡིན་ན་དེ་བས་ཀྱང་ད་ལྟ་ང་རང་ཚོ་ད་ལྟ་མཁལ་མའི་སྟོབས་གསོ་དགོས་དེ་འདྲ་ཕལ་ཆེར་ཡོད་མ་རེད། དེ་ཚོ་རང་ཚོ་སྐྱེས་པ་བུ་ཡིན་ན་མང་ཆེ་ད་ཕོ་དྲོད་གསོ་ཡ་ཡི་རང་བསམ་བཏང་དགོས་ཟེར། བུད་མེད་འདྲ་བོ་ཆ་བཞག་ན་མཁལ་མའི་སྟོབས་གསོ་དགོས་ཡ་དང་འོ་དེ་ཚོ་བསམ་བཏང་ཨ་ནི་ཁོ་མཁྲིས་པ་ཁོ་རང་ལས་ད་ཏོག་ཙམ་མ་བདེ་བ་ཡོད་ན་ང་ཚོ་སྤང་རྒྱན་15ད་ལྟ་གོང་དུ་ཞུས་པ་ནང་བཞིན་དེ་འདྲའི་འདྲ་བོ་ཅིག་གི་བཏང་ནས་ད་ལི་ཤི་དྲུག་པ་ལ་དེ་ཚོ་ཡོད་རེད་བ། དེ་འདྲས་མ་གཏོགས་ད་ང་རང་ཚོ་གི་གཙོ་བོ་རྒྱུ་ག་པར་ཐུག་འདུག་འདི་ལ་བསམ་བཏང་དགོས་ཡ་རེད། ད་ང་རང་གི་སྨན་དཔྱད་བྱེད་པའི་སྐབས་སུ་བརྒྱུད་རིམ་ནང་དེ་འདྲ་འདྲ་བོ་ཅིག་ ལགས་སོ་ལགས་སོ། ཡིན་པ་ལ་ཧོ་ཡག་པོ་ལགས་སོ། ཨ་ནི་ང་ཚོ་དེ་སྨན་རྩིས་ཁང་གི་ད་ལྟ་དམིགས་སུ་བཀར་ནས་ཨ་ནི་ཡང་ད་གསོ་རིག་གི་ཅ་དངོས་དེ་འདྲ་མང་པོ་བཟོས་བཞག་ཡོད་རེད་ར། ཨ་ནི་སྨན་པ་ལ་ཉམས་མྱོང་ཐོག་ནས་ཨ་ནི་ཡང་གསོ་རིག་ཅ་དངོས་ནང་ནས་ཡང་འདི་ཕན་པོ་འདུག་ད་དཔེར་ན་ཆ་བཞག་ན་ད་དེ་རླུང་ཚབས་དེ་འདྲ་འབྲེལ་བ་ཡོད་ཙང་ཡང་རླུང་ཚབས་ཆགས་དེ་ཚོ་གང་འདྲ་ཡོད་པ་ཡིན་ན་ཡང་རླུང་ཟད་བསྡད་པ་ཡིན་ན་ཡང་བད་ཀན་འཕེལ་བསྡད་པ་ཡིན་ན་ཡང་བད་ཀན་ཆགས་ཐུབ་ནས་ཡང་ཁྱད་པར་བཟོས་དེ་འདྲ་ཁྱད་པར་ བཟོས་དེ་ཏན་ཏན་ཁྱད་པར་ཡོད་རེད་གསུངས་འདུག་ར་བ། ད་ལྟ་ན་ཚ་གི་རྒྱུ་ཁོ་རང་རླུང་ཚབས་དང་དེ་ཚོ་འབྲེལ་བ་ཤུགས་ཆེན་པོ་ཡོད་ན། ཡང་ད་ལྟ་རླུང་ཚབས་ཀྱི་ཆ་དེ་ཚོ་བཏང་དགོས་ཡ་ཏན་ཏན་ ཡག་པོ་ཡོད་བསྡད་མཁན། ཨ་ནི་ད་ག་ནང་བཞིན་ད་ལྟ་རླུང་ཆ་དེ་ཚོ་ཡང་ཡག་པོ་འདུག་བ་ལ། ལགས་སོ་སྨན་པ་ལགས། ད་ཡིན་ནའི་ང་རང་ཚོ་ནད་པའི་གནས་སྟངས་ལྟ་གི་ལྟ་གི་བྱས་ནས་ནད་པ་ཁ་ཤས་གནས་སྟངས་སྐྱོ་པོ་ཡོད་ཙང་ཡང་ང་ཚོ་སྨན་རང་ནང་ལོགས་ལ་ད་ལྟ་དེ་ཚོ་ཡོད་བསྡད་པ་བྱས། ཨ་ནི་ཁོ་རང་ཚོ་ཡང་དེ་ནམ་རྒྱུན་ཇ་བཞེས་ཐུབ་མཁན་ཅིག་ཡོད་ན་ནི་ད་ལྟ་རླུང་ཚབས་ཇ་དང་རླུང་ཇ་དང་། ཡང་ད་ལྟ་གཅོང་ཇ་བཅུད་ལེན་དེ་ཚོ་ཡག་པོ་ཡོད་ཀྱི་རེད། ཁ་ཤས་ཁ་ཤས་ལ་ཡང་སྟོབས་སྨན་བཅུད་བསྡུས་རྒྱ་མཚོ་ལབ་ཡ་དེ་ཚོ་གས་ཡང་མཚམས་མཚམས་བཏང་དགོས་ཡ་དེ་འདྲས་དེ་ཡོང་གི་རེད། ད་ལྟ་སྒལ་པ་གསོ་བ་བཅུད་ལེན་ལབ་ཡ་དེ་ཚོ་དེ་ཚོ་གྲངས་དེ་ཚོ་གས་གང་ལྟར་མཁལ་གཅོང་ན་ཚ་དེ་འདྲའི་རྐྱེན་གྱིས་ད་ལྟ་རླུང་ཚབས་གྱུར་བསྡད་ཀྱོག་དེ་འདྲའི་རྐྱེན་གྱིས་ད་ལྟ་ཨོལ་མེན་ན་ཚ་ཡོད་བསྡད་མཁན་ཡང་དེ་ཚོ་བཏང་བཞག་ནས་གས་འགྲིག་གི་ཡོད་ས་རེད་བ། ལྷག་པར་དུ་ད་ལྟ་རླུང་ཚབས་ན་ཚ་དེ་ཚོ་ལ་ང་རང་ནམ་རྒྱུན་བསྐུ་མཉེ་བྱས་དེ་ཚོ་ད་སྨན་རྩིས་ཁང་སྣུམ་བྱུག་བྱུག་སྣུམ་དེ་ཚོ་ད་ཧང་སང་ཡག་པོ་འདུག་བ། དེ་ཚོ་ད་བསྐུ་མཉེ་བྱེད་དགོས་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་རྩ་དུས་སྡུག་པ་ཞིག་ནས་འདྲ་སྤྱིར་བཏང་གི་བསྐུ་མཉེ་བྱེད་དགོས་ཡ་ན་བསྐུ་མཉེ་དེ་ཚོ་གས་ང་རང་ཚོ་ལག་པ་དང་རྐང་མཐིལ་དང་སྐེད་པ་དང་ཨ་ནི་རེད་བ། ཨ་ནི་དེ་ཚོ་ཅིག་ག་ལ་རེད་མགོ་ལ་མགོ་དང་དེ་ཚོ་བྱུག་དགོས་ཡ་ན་རྣ་བ་ན་བླུག་དགོས་ཡ་དེ་འདྲ་ཡོང་གི་རེད་བ། ད་དེ་ཚོ་ཏན་ཏན་ཅིག་ཡག་པོ་ཡོད་བསྡད་པའི་བཟོ་འདྲ་ཅིག་རེད་ཤག་བསྐུ་མཉེ་སྨན་རྩིས་ཁང་སྣུམ་དེ་ཚོ་རེད་བ། ཨ་ནི་ད་ག་ནང་བཞིན་ཡང་རླུང་ཤུགས་ཆེན་པོ་ཡོད་བསྡད་མཁན་དེ་ཚོ་ཡང་ང་ཚོ་རླུང་སྤོས་དེ་ཚོ་ཏན་ཏན་ཡག་པོ་ཡོད། ད་ང་ཚོ་རླུང་ཚབས་ཞེ་པོ་ད་དེ་འདྲ་སྤྲད་དགོས་ཡ་ད་ཡོད་མ་རེད་བ། དེ་འདྲའི་ཡང་དེ་འདྲའི་འབར་དགོས་ཡ་དེ་ཡོང་གི་རེད་བ། འོ་ད་དེ་འདྲའི་ཞིག་ང་རང་ཚོ་ནམ་རྒྱུན་ཡོངས་གྲགས་ཨེ་འདྲ་འགྲོ་ཅིག་རེད་ཤག་ལགས་སོ། ང་ཚོ་ད་ལྟ་ཕྱི་ལུགས་ནས་ཧའི་པར་དང་ཧའི་པོ་གསུང་གི་ཡོད་རེད། འདི་ནང་བཞིན་ད་སྨན་པ་ལགས་ཀྱིས་ད་མཁྲིས་རླུང་དང་བད་རླུང་སྐོར་དབྱེ་བ་ཅིག་གསུངས་སོང་། ཁོང་ཚོ་གཉིས་ན་ད་ནད་རྟགས་དང་ག་འདྲ་ཡིན་པ་ཡིན་ན་འདི་ལ་དབྱེ་བ་ཡོད་པ་ནང་བཞིན་ཨ་ནི་ཟས་སྤྱོད་བསྟེན་སྟངས་ལ་ཡང་ཁྱད་པར་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་སྨན་པ་ལགས་འདི་གཅིག་ཡིན་གཅིག་མིན་གཅིག་གསུངས་གནང་སོང་། ད་ཟས་སྤྱོད་བསྟེན་སྟངས་ད་ག་རང་རེད་ཤག་ད་དཔེ་བཤད་ན་ད་ང་ཚོ་ཨེ་འདྲ་འགྲོ་གི་རེད་ཤག་ནད་པ་དེ་ང་ཚོ་ནམ་རྒྱུན་འཕྲད་ཡོང་གི་རེད་བ། ཧའི་པོ་ལབ་དུས་ཙམ་པ་ད་རླུང་ཟད་བད་ཀན་ཁ་ལ་མཁྲིས་པ་དེ་ཚོ་མར་ཟད་ལ་ཨ་ནི་མཁྲིས་ཟད་དྲོད་ལྡོག་ཉམས། ཨ་ནི་དྭངས་ལ་རླུང་ཟད་ན་རྩོལ་ཆུང་རྨ་ཉམས་ལུས་མེད་དེ་ཅིག་ཡོད་རེད་བ། གཟུགས་པོ་དེ་རྒྱགས་པ་རྒྱགས་པ་ཅིག་ཆགས་བསྡད་ཀྱོག་ཨ་ནི་ཅིག་གཟུགས་པོ་དེ་ཉོབ་ཏོ་ཐང་ཆད་བསྡད་ཀྱོག་ཨ་ནི་རེད་བ། ཁེ་ཀོ་ཇེ་སྙིང་མ་འགྲོ་དེ་འདྲ་ཡོང་དུས་ཙམ་པ་ལ་ད་ཟས་སྤྱོད་རིགས་ཚོ་མང་ཆེ་དྲོད་བཅུད་རིགས་བསྟེན་དགོས་ཡ་ཆགས་ཀྱི་རེད་བ། ལགས་སོ། ད་དེ་ཚོ་རིགས་ཚོ་ང་ཚོ་གི་ཅིག་ཤིང་ཏོག་རྗེན་པ་འདྲ་བོ་ད་ཡོད་རེད་བ། ཚལ་ད་དེ་ཚོ་ལྷག་པར་དུ་རྗེན་པའི་རིགས་དེ་ཚོ་ཡིན་ད་ཡིན། མངར་མོའི་རིགས་ཤུགས་ཆེན་པོ་བསྟེན་ཡ་རེད་བ། མངར་མོ་ལྷག་པར་དུ་ད་ལྟ་ཀ་རའི་རིགས་དེ་ཚོ་རེད་བ། ད་ང་ཚོ་ནམ་རྒྱུན་ལབ་པ་ནད་པ་དེ་ཚོ་ཁྱེད་རང་ཚོ་མངར་མོ་ཟ་སྙིང་བྲོད་ན་ཡང་ཅིག་མིན་ན་ཁྱེད་རང་ཚོ་བུ་རམ་དང་འབྲེལ་བའི་དེ་ཚོ་བསྟེན་དགོས་རེད། ད་དེང་སང་གུར་ལ་དཀོན་པོ་རེད་བ། འབེལ་པོ་རེད་བ་དགོང་དག་ད་ག་ནང་བཞིན་སྦྲང་རྩི་རེད་བ། ཡང་ཁོ་བད་ཀན་སྟོབས་ཆུང་ཤུགས་ཆེན་པོ་ཡོད་ན་ཡང་སྦྲང་རྩི་དེ་ཚོ་བཏང་དགོས་ཡ། བུ་རམ་བསྟེན་དགོས་ཡ། གལ་སྲིད་ཡང་ཐ་ན་དེ་འདྲ་ཀ་ར་དེ་འདྲ་བསྟེན་པ་ཡིན་ན་ཡང་ཀ་ར་གི་ད་ལྟ་བསིལ་བའི་ནུས་སྟོབས་ཟེར་ལ་ད་ལྟ་ལྒ་སྨུག་བླུག་ཡ་ཆ་འདྲ་བོ་འདི་ནི་ལྒ་སྨུག་བླུག་ཡ་འདྲ་བོ་དང་དེ་མཉམ་དུ་ལ་སུག་སྨེལ་བླུག་ཡ་འདྲ་བོ་དང་དེ་ཚོ་ཐབས་ཤེས་བྱས་བྱས། ཨ་ནི་ཟས་ཀྱི་འདྲ་བོ་ཆ་བཞག་ན་ལྷག་པར་དུ་དགོང་དག་དེ་ཚོ་ལྷག་པར་དུ་རེད་བ། དགོང་མོ་ད་ལྟ་ཉི་མ་ནུབ་ཚར་བའི་རྗེས་ལ་ཨ་ནི་ང་ཚོ་ཅིག་ག་ལབ་རེད། གྲང་མོའི་རིགས་དང་མངར་མོའི་རིགས་དང་བསིལ་བའི་རིགས་རེད་བ། ད་དེ་ཚོ་གྲངས་དུ་ལྷག་པར་དུ་འཛེམ་དགོས་གནད་འགག་ཅིག་ཆགས་ཀྱི་འདུག་བ། ཨ་ནི་སྤྱོད་ལམ་ངོས་མཚོན་ན། གཉིད་ཏག་ཏག་དགོས་ཡ་གལ་ཆེན་པོ་ཡིན་ས་རེད། ད་ད་ལྟ་ཁ་ཤས་དེ་ཚོ་ག་ད་ཅིག་ག་ད་ནང་གི་ཨ་མ་ཟེར་མཁན་འདུག་གོ། ལས་ཀ་ད་དེ་འདྲ་མང་པོ་བྱས་ན་དགོང་དག་ཕྱི་པོ་ལྷག་བསྡད་ཡ་དེ་འདྲ་གི་གཉིད་བཏང་མ་བཏང་དེ་འདྲ་གི་ཡོང་གི་ཡོད་རེད་བ། དེ་ཚོའི་གི་དེ་འདྲའི་དཀའ་ངལ་ཅིག་འཕྲད་ཀྱི་ཡོད་ས་རེད། དེ་ཚོའི་རིགས་དེ་ཚོ་ད་ག་ད་ཟས་དང་སྤྱོད་ལམ་འདི་བསྟེན་སྟངས་འདི་ད་ག་ད་གྲང་མོ་མངར་མོའི་རིགས་བསིལ་བའི་རིགས་དེ་ཚོ་གྲངས་དུ་འཛེམ་དགོས་ཡ་དང་རྗེན་པའི་རིགས་འཛེམ་དགོས་ཡ་དང་དགོང་དག་དེ་ཚོ་ཞལ་ལག་དེ་ཚོ་ནས་ཕྱི་པོ་རང་མེད་པ་བྱས་དགོང་དག་གཉིད་འདང་ངེས་ཐོབ་པས། འོ་ད་དེ་ཚོ་གལ་ཆེན་པོ་ཡིན་ཟེར་ན། ད་སྤྱོད་ལམ་ལ་གཞན་པ་ཚོས་བཤད་པ་ཡིན་ན་ད། ད་འདི་ཡོད་རེད་བ། ད་ང་རང་ཚོ་རླུང་གི་རྐྱེན་གྱིས་ཡང་དེ་ཅིག་ག་ལབ་རེད། སེམས་ལ་མྱ་ངན་ཆགས་བསྡད་འགྲོ་དང་དེ་འདྲ་ཡོང་བསྡད་པ། དོན་དག་ཆུང་ཆུང་ཆུང་ལ་ཡང་བསམ་བློ་མང་པོ་བཏང་དགོས་ཡ་དེ་འདྲ་ཡོང་གི་རེད་བ། དེ་ཚོ་གྲངས་ཚོ་ལ་ཡང་ང་རང་ཚོ་བསམ་བློ་གི་ད་ཡང་ཅིག་ཡོད་རེད་བ། ཞི་བདེ་བསྐྲུན་ཡ་ལ་འབད་བརྩོན་བྱེད་ཡ་དང་དེ་ཚོ་ཏན་ཏན་གལ་ཆེན་པོ་ཆགས་ཡོད་ཟེར། དེ་ཚོ་མང་ཆེ་འདི་དང་འབྲེལ་བ་ཡོད་རེད། ད་ལྟ་བད་རླུང་ལ་དེ་ག་ད། གཟུགས་པོ་ག་འདྲ་ཧའི་པོ་ཐའི་རོ་ཌི་ཛམ་ལབ་ཀྱི་རེད། གྲང་བའི་ནད་གཞི་རེད་བ། ཨོལ་མེན་གྲང་བའི་ན་ཚ་དེར་བྱས། ཨོལ་མེན་ཚ་བའི་ན་ཚ་དེ་ཚོ་ད་ང་རང་ནམ་རྒྱུན་མཐོང་དུས་ཙམ་པ་ག་འདྲ་འདྲ་ཞིག་འདུག་ལབ་ན་རེད་བ། ང་རང་ཡོངས་གྲགས་མཐོང་བསྡད་ཡ་དེ་གཟུགས་པོ་ཏོག་ཙམ་སྐམ་པོ་ཆགས་བསྡད་ཡོད་རེད་བ། ང་ཚོ་མི་ཤེས་ན་མཁྲིས་རླུང་གི་ག་ཚ་དེ་ཅིག་མཁྲིས་པ་ག་ལབ་རེད། ལས་ཀ་ཡག་པོ་མ་བྱས་རེད་བ། འཇུ་བྱེད་ལས་ཀ་ཡག་པོ་མ་བྱས། རླུང་གི་བྱེད་ལས་ཉམས་བསྡད་ཀྱི་འདུག་གཟུགས་པོ་ཏོག་ཙམ་སྐམ་པོ་ཆགས་རེད་བ། འབར་དང་འདྲིལ་བས་འཕེལ་དང་ཟད་པར་འགྱུར་ལབ་པ་ནང་བཞིན་ད་གང་ལྟར་གཟུགས་པོ་གི་སྟོབས་ལྡོག་ཞིག་ན་སྨུག་ཤུར་ཤུར་ཆགས་འགྲོ་བས། ཨ་ནི་ཅིག་ཚ་གི་ཚ་གི་ཚ་བོ། ཨ་ནི་སྙིང་མང་པོ་གཡུག་མང་པོ་གཡུག་བསྡད་མཁན་བཟོ་འདྲ་འགྲོ་རེད་བ། ཨ་ནི་ཅིག་ག་ལ་དངངས་སྐྲག་ཚ་བོ་འགྲོ། ཨ་ནི་རེད་བ། དེ་རླུང་ཁམས་མཐོ་བོ་ཡོད་བསྡད་མཁན། འོ་ད་དེ་འདྲའི་འགྲོ་བྱུང་གི་འདུག་བ། ད་དེ་ཚོ་ང་ཚོ་སྤྱོད་ལམ་ཡང་ད་ག་རང་རེད། དེ་ཚོ་རེད། དེ་ཚོ་ལ་ཡང་ང་རང་ཚོའི་གི་བཅུད་རིགས་དུ་བཏང་དགོས་པ་གལ་ཆེན་པོ་ཡིན་ས་རེད། ད་བཅུད་ལབ་དུས་ཙམ་པ་ད་ལྟ་འདིའི་སྐབས་སུ་ལ་ཡང་ང་ཚོ་མཁལ་མའི་སྟོབས་གསོ་དགོས་ཡ་དང་ཡང་ང་ཚོ་མཆིན་པའི་མཁལ་མ་དང་མཆིན་པ་དེ་གཙོ་བོ་བསམ་བཏང་དགོས་ཀྱི་ས་རེད། མཆིན་པ་དེ་གི་ཡང་སྟོབས་ཡར་སྐྱེད་དགོས་ཡ་དང་རེད་བ། ད་ཡང་ད་དུས་ད་ཁོ་རང་ཚོ་ནམ་རྒྱུན་ང་ཚོ་ཡོངས་གྲགས་བཏང་བསྡད་ཡོད་རེད་བ། དེ་ཚོ་བཏང་དགོས་ཡ་དང་དེ་ཚོ་རེད་ཤག་ད་སྐྱེས་པ་བུ་འགྲོ་བ་ཡིན་ན་ནི་ཡང་ང་ཚོ་ཕོ་སྨན་དྲོད་སྨན་རིགས་ཡོད་རེད་བ། སེ་འབྲུ་རིགས་དེ་ཚོ་རེད་བ། ད་བུད་མེད་ལ་ཡག་པོ་འདུག་ད་ཡང་སེ་འབྲུ་ད་ལྟ་དྭངས་གནས་དང་སེ་འབྲུ་ཉིས་སྐྱེས་དེ་ཚོ་ཧང་སང་ཡག་པོ་འདུག་བ། ཨ་ནི་ད་སེ་འབྲུ་ཀུན་ལྡན་དེ་ཚོ་ནམ་རྒྱུན་ལྷག་པར་དུ་སྐྱ་རྦབ་ཏུ་སྐྲངས་བསྡད་མཁན་རིགས་དེ་ཚོ་དེ་ཚོ་ཡོང་བསྡད་ཡ་དེ་འདྲའི་རེད་བ་རེད་ཤག་ད་ང་ཚོ་ཨ་ནི་ཟས་སྤྱོད་དེ་ཚོ་ད་ད་ག་རང་རེད། ཡང་ང་ཚོ་དེ་ཚྭ་ལན་ཚྭ་དེ་ཚོ་ཤུགས་ཆེན་པོ་བསྟེན་ཡ་ལ་སོགས་པ། ཨ་ནི་སྐྱུར་མོའི་རིགས་ཤུགས་ཆེན་པོ་བསྟེན་ཡ། ཨ་ནི་ཁ་ཚ་བའི་རིགས་ཤུགས་ཆེན་པོ་བསྟེན་མཁན། ད་ ད་སྐྱུར་མོའི་ནང་ད་བུད་མེད་ད་དེ་ཚོ་དེང་སང་འཐུང་གི་ཡོད་མ་ཤེས་ཅན་ཆང་རག་སོ་སོ་དེ་ཡོང་གི་རེད་བ། འོ་ད་གང་ལྟར་ཨ་ནི་ཁ་ཚ་བོ་ཤུགས་ཆེན་པོ་ཟ་དེ་སྐྱུར་མོ་འོ་དེ་ཚོ་རང་ཚོ་ཡང་ང་ཚོ་འདི་ལ་མང་ཆེ་གནོད་དེ་ངས་ཨ་ནི་ཀོ་ཧྥི་ཤུགས་ཆེན་པོ་བཏུང་དེ་ངས་རེད་བ། དེང་སང་ད་ཀོ་ཧྥི་ནག་པོ་ད་ལྷག་པར་དུ་དགོང་དག་དེ་ཚོ་བཏུང་དེ་གི་རེད་བ། དེ་ཚོའི་གས་ཏན་ཏན་འདི་ལ་ད་ལྟ་མཁྲིས་རླུང་ལ་གྱུར་པའི་དེ་ཚོ་ལ་ཤུགས་ཆེ་བེལ་ཁ་ར་ཧའི་པར་ཐའི་རོ་ཡིཌ་ཛམ་ལ་ད་གཙོ་བོ་གནོད་དེ་ངས་བཟོ་འདྲ་ཞིག་འདུག་ལགས་སོ། ལགས་སོ། སྨན་པ་ལགས་ནི་ང་ཚོ་དེང་སང་ད་རིན་ཆེན་རི་བོ་དེ་ཚོ་ད་མི་མང་ཆེ་ཨ་ནི་ག་རེ་ན་བ་ཡིན་ན་ད་སྨན་དཀྱུས་མ་དེ་ལས་ད་སྨན་དཀྱུས་མ་ལ་རྒྱུན་ལྡན་སྨན་དེ་ལས་ད་མང་ཆེ་རིན་ཆེན་རི་བོ་ག་རེ་བསྟེན་དགོས་རེད་ཟེར་ན་ཁོང་ཚོ་ཚང་མ་ད་དབྱིངས་འགྲོ་ཞེས་ཚང་མ་ཟ་བདེ་བོ་ཡོད་ཅེས་ཨ་ནི་ཡང་མང་པོ་དེ་འདྲ་མཆོད་མི་དགོས་ཡོད་བསམ་པ་ལ་དེ་ལ་ག་དུས་ཡིན་ནའི་ཁོང་ཚོ་གིས་བསམ་བློ་བཏང་ཡ་འགྲོ་ཆེ་ཡོད་བསམ་པ་ལ་ཨ་ནི་ཨོལ་སྨན་གྱི་ནད་གཞི་དེ་ལ་ཡང་རིན་ཆེན་རིགས་ད་བརྒྱད་ཡོད་པའི་ནང་ནས་ཨ་ནི། སྨན་པ་ལགས་ནས་ཡང་ཕན་ཤོས་དེ་ག་རེ་གཟིགས་ཀྱི་ཡོད་ན་ཟེར་ཡང་ད་ཧའི་པར་དང་ཧའི་པོ་ལ་ཁྱད་པར་ཡོད་པ་ནང་བཞིན་ཡང་རིན་ཆེན་རི་བོ་ལ་ཡང་དེ་འདྲའི་གི་ཁྱད་པར་བཏང་ཡ་དེ་འདྲ་ཡོད་པ་ཡིན་ན་ཟེར་སྨན་པ་ལགས། ད་ལྟ་ཧའི་པར་གྱི་རིགས་དེ་ཚོ་ལ་སྤྱིར་བཏང་གི་ད་ལྟ་ད་རིན་ཆེན་མང་སྦྱོར་དང་རྩུབ་ཟླ་ཞེས་ལ་ཡོད་དུས་ང་རང་སྤྱིར་བཏང་གི་སྤྱི་ཡོངས་ཀྱི་རིགས་ཟུངས་གསོ་ཡ་ཚོ་ལ་ཆགས་པ་རེད་བ། དེ་ལྟར་སྤྱི་ཡོངས་ཀྱི་ཟུངས་གསོ་ཡ་གཉིས་ཀ་ལ་ཡག་པོ་ཡོད་བསམ་གྱི་འདུག་ཧའི་པར་དང་ཧའི་པོ་གཉིས་ཀ་ལ་རེད་བ། ཨ་ནི་ད་ལྟ་ཧའི་པར་རིགས་དེ་ཚོ་མང་ཆེ་ཡང་ང་རང་ཚོའི་གི་ཅིག་ཀླད་པ་དང་རྩ་དང་དེ་ཚོ་ལས་དབང་རྩ་དེ་ཚོ་ལས་གོ་ཏེ་སི་ཡོང་གི་འདུག་པ། བྱས་ཙང་ཆུ་མར་མྱང་བ་དང་ད་རེ་ན་སེམས་པ་ད་མཚམས་མཚམས་བཏང་ན་འགྲིག་གི་རེད་བ། ཆུ་མར་མྱང་བ་དེ་ཚོ་བཏང་ན་ཏན་ཏན་ཁོ་དབང་རྩ་དང་འབྲེལ་བ་ཡོད་དུས་ཙམ་པ་ཏན་ཏན་ཡག་པོ་ཡོད་ཡོད་བྱས། ཨ་ནི་ད་ལྟ་ཅིག་ཧའི་པོ་ད་ལྟ་དེ་ག་ལབ་རེད། ཐའི་རོ་ཡིཌ་ད་ལྟ་ཨོལ་སྨན་གྲང་བ་ལ་གྱུར་པའི་ན་ཚ་དེ་ཚོ་ལ། ད་ད་ལྟ་གཙོ་བོ་ད་ལྟ་འདི་རེད། མང་སྦྱོར་དང་རྩུབ་ཟླ་ཞེས་འདི་ང་རང་ཡོངས་གྲགས་རོ་ཞེས་ད་འདི་ངས་དགའ་པོ་རོ་ཞུ་ཡོད་རེད་བ། གཞན་པ་དེ་ཚོ་ཡང་ཁོ་ཁོ་རང་ཕན་གྱི་མ་རེད་ད་ཞུ་མེད་དེ། ལྷག་པར་དུ་ད་ལྟ་འདི་ཧའི་པར་འདི་ལ་ད་ལྟ་གཡུ་རྙིང་དེ་དེ་འདྲ་ཡག་པོ་ཡོད་རེད་རེད་བ། གཡུ་རྙིང་དེ་ཚོ་ཡག་པོ་འདུག་བ། ཚུར་ཕྱོགས་དེ་ལ་ད་ལྟ་ཧའི་པོ་དེ་ལ་ད་མང་ཆེ་ང་ཚོ་ཟུངས་གསོ་དགོས་ད་རླུང་དེ་ཚོ་གསོ་དགོས་དུས། རེད་ཤག་ད་ལྟ་མང་སྦྱོར་དང་རྩུབ་ཟླ་ཞེས་གཙོ་བོ་བསམ་བཏང་ན་ཕལ་ཆེར་འགྲིག་གི་ཡོད་ས་རེད། ལགས་སོ་ལགས་སོ། ཨ་ནི་ང་ཚོ་སྤྱིར་བཏང་གི་ཨ་ད་སྔོན་མ་ནད་པ་དེ་འདྲ་ཐུག་མྱོང་ར། ཨ་ནི་ཨ་ད་ཨིན་སྐད་ཞུ་བ་ན་ཧོམ་རེ་མེ་ཌི་ཁྱིམ་གྱི་རིམ་གྲོ་ལབ་ཡོད་དོ། འོ་དེ་འདྲས་ཨ་ནི་ཁོང་ཚོ་བེད་སྤྱོད་བཏང་མཁན་དེ་འདྲས་འདུག་ཨ་ད་སོ་ནམ་པ་ཚོ་གི་ལོ་མ་ཞིག་ཡོད་ལ། འོ་དེ་འདྲས་ཨ་ནི་ཏོག་ཙམ་ཅིག་བསྐོལ་ནས་བཏུང་ན་ཡང་ཐའི་རོ་ཡིཌ་གི་ཚད་གཞི་དེ་རང་ད་ནོར་མལ་རྒྱུན་ལྡན་ཡག་པོ་ཞིག་བསྡད་ཀྱི་འདུག་ཁོ་འཕར་ཐུབ་ཀྱི་མི་འདུག་ཟེར་ནས་འདྲས་གསུང་མཁན་དེ་འདྲས་བྱུང་། ཡང་སྨན་པ་ལགས་ཀྱིས་དེ་འདྲས་ག་རེ་གཟིགས་ཡོད་ན་ཡང་ང་ཚོ་གི་སྨན་རྒྱུ་དེ་འདྲས་ཡོད་རེད། ད་ལྒ་བུ་དང་སྤྱིར་བཏང་ང་ཚོ་ཆམ་པ་མ་རྒྱག་གོང་ནས་ལྒ་བུ་ཨ་ནི་ཡང་སྦྲང་རྩི་དང་དེ་འདྲས་ཆུ་བཏུང་ཡས་རེད། འོ་དེ་འདྲས་ནང་བཞིན་ཡང་སྨན་པ་ལགས་ངོས་ནས་ཡང་མི་ཚང་མ་དེང་སང་ད་དར་ཁྱབ་ཆེན་པོ་ར་དེ་ཧོམ་རེ་མེ་ཌི་ཚང་མ་ནང་ལ་ཡོད་ཙམ་པ་ལ་དགའ་སའི་ཆུ་ལ་བླུགས་བཏུང་ཡས་དགའ་སའི་འོ་མ་ལ་བཏུང་ཡས་བླུགས་ཡས། འོ་དེ་འདྲས་ནང་བཞིན་གྱི་ཡང་འདྲས་ཐའི་རོ་ཡིཌ་དེ་ལ་དེ་འདྲས་ཕན་པོ་དེ་འདྲས་ཁྱིམ་གྱི་རིམ་གྲོ་དེ་འདྲས་ཡོད་པ་ཡིན་ན་སྨན་པ་ལགས། ཐའི་རོ་ཡིཌ་དེ་ལ་དེ་དངོས་གནས་རེད། ད་ལྟ་ང་རང་ཚོ་རྩ་བའི་ད་ལྟ་ང་རང་ཚོ་སྨན་དེ་ཚོ་བོད་སྨན་དེ་ཚོ་ནང་ལ་ཡང་མང་པོ་ཅིག་ཡང་དེ་རེད་དོ། ནམ་རྒྱུན་ང་རང་ཚོ་སྨན་སྣ་རྣམ་པ་ཡོད་དེ་ངས་ཚང་མ་ཡང་ང་ཚོ་སྨན་ནང་ལ་ཡོད་རེད་བ། ཡང་ཁ་ཤས་ཡང་སྨན་རང་ཟ་སྨན་ད་ཟས་ཀྱི་རྣམ་པ་བསྟན་པ་ཡིན་ན་ད་ལྟ་སྐྱ་རྦབ་ཀྱི་རྣམ་པ་ཆགས་དེ་ངས་དེ་ཚོ་ད་ལྟ་ངས་ཞུ་བ་ནང་བཞིན་ཡང་དེ་ཚོ་ག་ལབ་རེད། སྦྲང་རྩི་ཆུ་ཚ་བོ་ནང་ལ་སྦྲང་རྩི་བཏུང་ཡས་ལ་སོགས་པ། ཡང་དེ་ནང་ལ་ད་ལྟ་ལྒ་སྨུག་བཏབ་སྟེ་འགྲོ་ལ་རེད་བ། ད་ད་ལྟ་སོ་ནམ་པ་ཚོ་ལ་ཡང་དང་སྤྱིར་བཏང་གི་རྒྱ་གར་ནང་ལོགས་ལ་དེ་འདྲ་ཡོང་གི་འདུག་ད་ཚལ་རིགས་ཅན་ནང་དེ་འདྲ་མང་པོ་ཡོང་གི་ཡོད་ཙམ་པ་ལ་ང་ཚོ་ད་ལྟ་ཅིག་སྨན་འདི་རིགས་དེ་ཚོ་ང་ཚོ་ད་ལྟ་ཇའི་རྣམ་པ་དང་བཏུང་གི་ཡོད་ལ་ཡ་དེ་ཚོ་ང་ཚོ་དེ་ཡག་པོ་རེད་ལབ་བཞག་ཡོད། ག་རེ་ཟེར་ན་དེ་ཚོ་ད་ལྟ་མང་ཆེ་ཁོ་ཁོ་རང་ལ་ད་སྨན་ཚང་མ་ནུས་པ་རོ་ཞིག་ད་ཡོད་པ་རེད་བ། ད་ཡོངས་གྲགས་འགྲོ་ང་རང་ཚོའི་གི་ང་རང་ནམ་རྒྱུན་དགའ་ཤོས་འགྲོ་ཅིག་ད་ལྒ་སྨུག་བཟོ་ཅིག་ཡིན། བསྐ་སྐྱེད་བད་རླུང་ཟ་བྱེད་ཁྲག་སྐྱག་འབྱུང་། ད་ཅིག་ལྒ་སྨུག་དེ་ཚོ་མང་ཆེ་ད་དཔེ་ཆ་ནད་པ་ཆགས་ཐུབ་ངེས་ན་ཁྱོད་རང་དེ་ནང་འགྲིག་གི་རེད། ཡིན་ན་ཆུ་ཚ་བོ་ནང་ལ་ལྒ་སྨུག་བྱས་ད་སྦྲང་རྩི་བླུགས་བཏུང་ལབ་འགྲོ་དེ། ཨ་ནི་ད་ནང་བཞིན་བུ་རམ། བུ་རམ་དགུན་ཁ་འགྲོ་ཡིན་ན་བུ་རམ་བཏུང་དགོས་རེད་ལབ་དུས་ཚ་བོ་ལབ་ར། འོ་དེ་ལ་བྱས། ཨ་ནི་རིགས་ཁ་ཤས་ལ་ཡང་ང་ཚོ་ད་ལྟ་སྐྱུ་རུ་སྐྱུ་རུ་ཤུགས་ཆེན་པོ་ཡོད་དེ་དུས་ཚོད་སྐབས་སུ་ལ་ཡང་ང་ཚོ་སྐྱུ་རུ་དེ་ག་རེ། ཆུ་ག་ལ་གྲང་མོ་བླུགས་ནས་འདྲ་ཁོ་བང་བྱས་རོ། འོ་དེ་འདྲས་བཏུང་ནས་འགྲིག་གི་རེད་ལབ་ཡ་ལ་སོགས་པ། འོ་ད་དེ་ཚོ་རང་ཚོ་ནམ་རྒྱུན་ཡོད་དེ་ཟེར་བ་ཅིག་རེད་ཤག་ལྷག་པར་དུ་ད་ལྟ་སྨན་ཞེ་དྲག་མ་ཟ་བ་ཡིན་ན་ད་ལྟ་བོད་སྨན་གྱི་སྨན་ཆ་དེ་ཚོ་ཡག་པོ་འདུག་སྨན་ཟས་དང་། ད་ཁོ་གཟུགས་པོའི་ཁམས་ལ་བབས་པའི་ད་ལྟ་ཧའི་པར་ཤུགས་ཆེན་པོ་ཡོད་རེད་ན་མཁྲིས་པའི་མཁྲིས་ཆ་དེ་ཚོ་ཡག་པོ་ཡོད་ཀྱི་རེད། མཁྲིས་ཆ་དང་རླུང་ཆ་དེ་ཚོ་རེད་བ། ཨ་ནི་ཧའི་པོ་ཡོད་དུས་ད་བད་ཀན་ཆ་དེ་ཚོ་ཏན་ཏན་ཡག་པོ་ཡོད་དེ་ངས་བཟོ་འདྲ་ཞིག་འདུག་བ། ང་རང་སྨན་རྩིས་ཁང་ཆ་དེ་ཚོ་ཏེས་ཏེས་ཡང་ཁོ་ཚོ་ལ་ཁ་ཤས་ལ་ཡང་བསླབ་བྱ་བརྒྱབ་དེ་འདྲའི་བཏུང་བྱ་ནས་ཀྱི་ད་དེ་ནང་གཙོ་བོ་དང་ལོ་སྨན་ནང་དེ་ག་ཚོད་སྔོ་སྨན་ནམ་རྒྱུན་བྱེད་སྟངས་རིགས་དེ་ཚོ་བླུགས་དེ་དགོས་རེད་བ། འོ་ད་དེ་འདྲའི་བཟོ་འདྲ་རེད་ཤག་ང་རང་ནམ་རྒྱུན་ཡོངས་གྲགས་རེད་ད་ལྒ་སྨུག་དང་དེ་མང་ཆེ་ལབ་བསྡད་ཡོད། དེ་ངས་ལབ་པ་རྒྱུ་མཚན་གཙོ་བོ་ད་ག་ཡིན་གཟུགས་པོ་ནང་ད་མེ་དྲོད་དེ་ཡང་སྐྱེ་ཡ་གི་བསམ་སྟངས་རེད་བ། དེ་འདྲའི་ཐོག་ནས་ད། བོད་སྨན་གྱི་ནང་ད་དེ་སྨྱུང་གནས་ལ་ཡག་པོ་མེད་འགྲོ་བསམ་བསམ་འདྲ་ཅིག་ཨ་ནི་སྨན་པ་ལགས་ད་ལྟ་དཔེ་དྲི་བ་ཡོད་ལས་ད་དུང་ང་ཚོའི་ལེ་ཚན་འདི་ལ་ཨ་ནི་བོད་ཀྱི་ཞལ་བཞེས་གནང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ང་ཚོ་ཐེངས་འདིའི་ལེ་ཚན་ད་ག་ཙམ་བཞག་ཡིན། ཐུགས་རྗེ་གནང་།